ནི་ག་རེ་དགོས། མོས་གུས་འདུས་ན། མོས་གུས་ཡོད་ན་ད་ལྟ་དངོས་སུ་བཞུགས། རྟོགས་པས་བསྒྲུབས་ན་མངོན་སུམ་འབྱོན་འབྱུང་ཅེས་གསུངས་རེད། དེ་ཡིན་དུས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ། ཕྱི་ཀུན་རྫོབ་བདེན་པའི་དབང་དུ་བྱས་ན། བསམ་ཡས་མཆིམས་ཕུ་ལུང་ལ་དེ་ནས་འོག་མིན་དུར་ཁྲོད་ཆེན་པོ་ལ་བཞུགས་བསྡད་མཁན་དེ་རེད། ནང་དོན་གྱི་བྱས་ན་ཁྱོད་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་རང་རང་སོ་སོ་གི་སེམས་རྒྱུད་ལ་ཡོད་པའི་ཆོས་ཉིད་ཀྱི་གནས་ལུགས་དེ་བཞིན་ཉིད་དེ་ལོགས་སུ་ཕྱེ་བ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཅིག་ཞལ་ཕྱག་ཅན་གྱི་རྣམ་པ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ཞལ་ཕྱག་ཅན་གྱི་རྣམ་པ་དེ་ལ་གསོལ་བ་བཏབ་དགོས་རེད། དེ་ལ་ཕྱི་ཀུན་རྫོབ་ཀྱི་བླ་མ་ཟེར་གྱི་རེད། ཕྱི་ཀུན་རྫོབ་ཀྱི་བླ་མ་དེ་ལ་གསོལ་བ་དྲག་ཏུ་བཏབ་པའི་རྐྱེན་ལ་བརྟེན་ནས་ནང་དོན་དམ་ནང་གི་བླ་མ་རང་རྒྱུད་ལ་ཡོད་པའི་ཡེ་ཤེས་དེ་མངོན་དུ་གྱུར་པའི་ཐབས་དང་ཁྱད་པར་ཅན་དུ་དེ་ཡིན་དུས་གསོལ་བ་ཐོབ། དེ་ནས་ད་འདིའི་དོན་དག་དེ་ཅི་ཡིན་ས་རེད། འདི་མིན་ས་རེད་བསམ་ནས་རྣམ་རྟོག་མང་པོ་མ་བྱེད། འདི་མཐོང་ན་མཐོང་གྲོལ། ཐོས་ན་ཐོས་གྲོལ། རེག་ན་རེག་གྲོལ། མྱོང་ན་མྱོང་གྲོལ། ཚོར་ན་ཚོར་གྲོལ་ཡིན་པའི་སྒོ་ནས་དད་པ་དང་མོས་གུས་ཡང་དག་པ་ཅིག་བྱས་ནས་དེ་ནས་ཚར་རེ་འདོན་ཤོག་དང་མཁན་པོ་དབང་ལུང་ཟེར་མཁན་ཅིག་ཡོད་རེད། ད་ལྟ་སྔ་མོ་དིལ་མགོ་མཁྱེན་བརྩེ་སྐུ་མདུན་ལ་ཕེབས་ནས་གསང་སྙིང་ཞག་བཅུ་མ་གསུང་མཁན་གྱི་ད་དགེ་མང་མཁན་པོ་དབང་ལུང་ཟེར་མཁན་ཅིག་དེའི་སྐུ་མདུན་ནས་ངས་ཚར་གཅིག་འདི་ག་ལེ་བྱས་ནས་ཚར་ཁྲིད་ནས་ཚར་གཅིག་གསུངས་སོང་། དེ་གསུངས་ཚར་བའི་རྗེས་ལ་ད་གསུང་གི་འདུག་ད། ཁྱོད་རང་ཚོ་ཅིག་ཉམས་ལེན་འདྲ་ཅིག་བྱས་ནས་ཅིག་ཐུན་བཅད་ཡིན་ཟེར་ནས་ག་རེ་ཟེར་དགོས་རེད་གོ། ཅི་ཡིན་འདི་ཡིན་མེད་ངང་འདུག་འདུག་ལ་ལས་ཆོས་དབྱིངས་ཚོ་ཚར་རེ་འདོན་པ་ཡིན་ན་དེ་དེ་སོར་རྫོགས་པ་ཆེན་པོའི་གི་མཉམ་བཞག་ཐུན་གཅིག་དང་ཁྱད་པར་ཡོད་རེད་གསུངས་ནས་འགག་བྱེད་ཀྱི་འདུག་དེ་ཡིན་དུས་དེ་ད་ཅིག་དགོས་པ་ཁྱད་པར་ཅན་ཡིན་ས་རེད། དེ་ནས་ང་ཚོ་འདྲ་བོར་ཆ་བཞག་པ་ཡིན་ན་ཆོས་དབྱིངས་ཚོ་ལོ་འདོན་ནས་ལོ་20་ཙམ་རེད་སོང་བ་རེད། ད་འདོན་ཞིང་འདོན་ནས་སེམས་འདི་ལ་གུ་ཡངས་ཆེ་རུ་ཅིག་དང་། འདོན་ཞིང་འདོན་ནས་རང་གི་སེམས་ཀྱི་རྣམ་རྟོག་འདི་དག་ཐམས་འདོད་ཆགས་ཞེ་སྡང་རྣམ་རྨོངས་འདི་དག་ཐམས་ཅད་ཆུང་རུ་འགྲོ་ཡ་འདྲ་བོ་དང་། འདོན་ཞིང་འདོན་ནས་སེམས་ཅན་འདི་དག་ཐམས་ཅད་ལ་རིས་སུ་མ་ཆད་པའི་སྙིང་རྗེ་སྐྱེ་ཡ་འདྲ་བོ་དང་། འདོན་ཞིང་འདོན་ནས་ནི་ད་མདོ་སྔགས་གཞུང་ལུགས་ཀྱི་གནད་དེ་དག་ཐམས་ཅད་ལ་གནའ་སྔ་མོ་འདྲ་ཡིན་ན་དཔེ་ཆ་ལྟ་བསྡད་དེ་འདི་དཀའ་མོ་སྐྲག་མོ་ཅིག་ཡིན་བསམ་བསམ་འདྲ། འདོན་ཞིང་འདོན་ནས་ད་ཅི་ལྟ་བཞག་དེ་འོ་ད་འདི་དག་ཐམས་ཅད་དུ་ཐ་སྙད་ཚིག་ཅིག་རེད་འདུག་བ། ཚིག་གི་རྒྱབ་ལོགས་ཀྱི་དོན་དག་དེ་དག་འདི་རེད་འདུག་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་དགོས། ཁྲ་ལེ་ཁྲོ་ལེ་ཡོང་རྒྱུ་དེ། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཆོས་དབྱིངས་མཛོད་རིན་པོ་ཆེ་འདི་ལ་དེ་ནི་ད་ཉམས་ལེན་དང་ཅི་བཤད་མ་རེད། འདི་ལ་གསོལ་བ་ཡང་ཡང་བཏབ། ཀུན་མཁྱེན་བླ་མ་ལ་གསོལ་བ་ཡང་ཡང་བཏབ། དེ་ནི་ཆོས་དབྱིངས་མཛོད་འདི་ལ་ཡིད་ཆེས་ཡོད། དེ་འདྲའི་བྱས་བསྡད་ཀྱི་ཡིན་ན་ནི། རྫོགས་པ་ཆེན་པོ་ཟེར་ཡ་དེ་ཕྱི་ལ་བཙལ་འདུག་རྒྱུ་ཅན་གྱི་ཡོད་མ་རེད། རྫོགས་པ་ཆེན་པོ་ཟེར་ཡ་དེ་ངག་ལ་མེད་ཀྱི་ཆོས་ལ་ཡོད་འདུག་ཡ་ཅིག་ཡོད་མ་རེད། བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་གསུངས་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཅིག་པ་གཅིག་རྐྱང་ཡོད་དུས་ད་དེ་མངོན་དུ་གྱུར་མ་གྱུར་སངས་རྒྱས་མི་རྒྱས་ཟེར་གྱི་ཡོད་རེད་མ་གཏོགས་གཞན་ལས་འདུག་རྒྱུ་ཅིག་ཡོད་མ་རེད། དེ་མངོན་དུ་གྱུར་པར་བྱེད་པ་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་གསོལ་བ་བཏབ། ཆོས་དབྱིངས་མཛོད་འདི་ལ་ཡིད་ཆེས་བསྐྱེད། དེ་ནི་མར་འདོན་གྱི་བསྡད་ན་ནི་ག་ལེ་ག་ལེ་དུས་དང་ཡུན་རིང་བསྡད་ན་གཅིག་རེད་འོང་རྒྱུ་ཡོད་རེད། དེ་རེད་མ་གཏོགས་ད་ཅིག་དཔེ་ཁྲིད་འདྲ་ཅིག་སོར་ཁྲིད་ཀ་འདྲ་ཅིག་ཞུ་ཡིན་ཟེར་ག་ཚོད་བླ་མ་གི་འདི་སྒོམ་དགོས་རེད་ཟེར། སློབ་མས་འདི་ཡིན་ཟེར། ད་ཅིག་ཨུ་ཚུགས་རྒྱག་གི་བསྡད་ན་ཇེ་མཁྲེགས་སེམས་ནང་ལ་གུ་དོག་ཆེ་རུ་ཆེ་རུ། དེ་ནི་གནའ་སྔ་མོ་འདྲ་ཡིན་ན་ཅིག་ཅི་ཟེར་དགོས། ཅིག་ལས་ཀ་འདྲ་ལས་དགོས་ན་གཟའ་སྐར་མ་འདྲ་ལྟ་མ་དགོས་ན་ད་སྒོམ་ཆེན་རེད་ཟེར་དུས་ཅིག་ཅིག་མིན་ལམ་ཅིག་འགྲོ་དགོས་ན་རྩིས་ཚར་རྩིས་ག་རེ་ཟེར་དགོས། རྩིས་ཟེར་དགོས། ད་ལི་ཚོགས་འདྲ་ཕེབས་དགོས་པའི་བཟོ་འདྲ། སྐྲ་ཅིག་བཞར་དགོས་ན་ལི་ཚོགས་ཕེབས་དགོས་པའི་བཟོ་འདྲ་ཅིག་ད་ཅིག་ཚང་མ་ལ་ལི་ཚོགས་ལྟ་དགོས་ན་རྫོགས་པ་ཆེན་པོའི་ཆོས་ཀྱི་གནས་ལུགས་དེ་དག་ཐམས་ཅད་དོན་མ་རྟོགས་རུང་། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན་གསུངས། ཉི་མ་ཡི་དགེ་བ་རེད། རྒྱུ་སྐར་ཡི་བཟང་བ་ག་རེ་དགོས། ཚིག་ སངས་རྒྱས་ཐམས་ཅད་རྫུ་འཕྲུལ་ཅན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཅན། དགྲ་བཅོམ་རྣམས་ཀྱི་ཟབ་པ་ཟེར། དགྲ་བཅོམ་རྣམས་སུ་ཆོས་འདོན་ཞིང་དང་། དེ་ནས་འདོན་ཚར་བའི་གཞུག་ལ་རྫོགས་པ་ཆེན་པོའི་ཉམས་ལེན་ཆེ་རུ་ཆེ་རུ་འགྲོ། གཟའ་སྐར་མ་ལ་ལྟ་དགོས་མི་དགོས་ངེས། ཅི་ག་དུས་ཡིན་ན་ཅི་སྟེ་སྒོམ་རྒྱབ་སྲིད་དེ་ཡིན་གཅིག་མིན་གཟའ་སྐར་མ་ཡག་པོ་ཅིག་སྒོམ་འདུག་དགོས་ཀྱི་ཅི། ཆུ་ཚོད་24ལ་སྒོམ་དགོས་ཡ་ཅི་རེད་མ་གཏོགས་ད་བླ་མ་མཆོད་པ་ཡིན་ཟེར་སྐྲ་ཅིག་བཞར་ན་ལི་ཚོགས་ལྟ། ད་ཅིག་ཕྱི་ལོགས་ཅིག་འགྲོ་དགོས་ན་ལི་ཚོགས་ལྟ་དགོས་དུས་ད་རྫོགས་པ་ཆེན་པོའི་ཉམས་ལེན་གྱི་ད་ལྐུགས་པའི་གསུང་ནི་རྟགས་རེད། དེ་དག་ཐམས་ཅད་མི་བྱེད་པ་གུ་རུ་ཅི་ཟེར་གོ་གུ་ཡངས་དང་གུ་ཡངས་མ་བཅོས་དང་མ་བཅོས་ངང་སླེབས་དགོས་དགོས་ན། དེ་ནི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་རྒྱུ། དེ་ནི་རང་རང་སོ་སོ་གི་སེམས་ནང་ལ་གུ་ཟུག་དོག་པོ་མེད་འོང་། དེ་ནི་རྫོགས་པ་ཆེན་པོའི་ཆོས་ཟེར་མཁན་དེ་ད་རིམ་པ་བཞིན་དུ་བྱིན་རླབས་དེ་རྒྱུད་ལ་ཞུགས་ཡོང་པའི་རྟགས་འདྲ་པོ་དེ་འདྲ་ཡིན་ས་རེད། དེ་ཡིན་དུས་གནའ་སྔ་མོ་བླ་མ་ནང་གིས་བྲིས་པ་རེད། སློབ་མ་ཚོས་བླ་མར་དྲིས་ནས་ད་ང་ཉམས་ལེན་དུ་གནད་དུ་འགྲོ་གི་འདུག་མི་འདུག་ཟེར་དྲིས་ཡོང་མི་ནས་བླ་མ་གིས་མར་དྲིས་རེད། ཁྱོད་སེམས་ཅན་ལ་སྙིང་རྗེ་ཨེ་འདུག་གསུངས་རེད། དེ་ནས་སངས་རྒྱས་ལ་དད་པ་ཨེ་འདུག་གསུངས་རེད། འཁོར་བ་ལ་ཞེན་པ་ཆུང་གི་ཨེ་འདུག་གསུངས་རེད། དེ་འདྲ་ཅིག་འདུག་ལགས་ཞུ་དུས་འོ་ད་ཁྱོད་ཀྱི་ཉམས་ལེན་དུ་གནད་དུ་སླེབས་སོང་བ་རེད་གསུངས་པ་རེད། ད་མིར་དྲིས་འདུག་དགོས་མ་རང་གི་རང་རང་ཧ་གོ་གི་རེད། དེ་ནས་འཁོར་བ་ལ་ཞེན་པ་ཆེ་རུ་སོང་། ཆགས་སྡང་རྨོངས་གསུམ། ཨ་ནི་ཅི་ཟེར་རུ་ཆགས་སྡང་རྨོངས་གསུམ་བཤད་རྒྱུ་ཇེ་དགའ་ཇེ་དགའ། དེ་ནི་ཆབ་ཁྲིད་བཤད་རྒྱུ་ཇེ་དགའ་ཇེ་དགའ། ཡིན་འདི་བླ་མ་ཡིན་འདི་སྡུག་པོ་རེད། མིན་འདི་མཁན་པོ་སྡུག་པོ་རེད་ཟེར་འདྲ་མི་འདྲ་ཕར་བཤད་དེ་ཆེ་རུ་ཆེ་རུ་འགྲོ་སོང་ན་ཆོས་ཀྱི་གནད་ལ་མ་ཐེབས་པའི་རྟགས་དེ་ཡིན་གསུངས་ཡོད། ཆོས་ལ་གནད་ཐེབས་མི་ཐེབས་ཟེར་རྒྱུ་དེ་ལས་སླ་པོ་ཅིག་སྒོ་ནས་ཧ་གོ་དུས་དེ་དག་ཐམས་ཅད་སེམས་ལ་བཟུང་རྒྱུ་གལ་ཆེན་པོ་རེད། དེ་ནི་ཁྱེད་རང་ཚོ་ཚང་མ་ང་ལ་དད་པ་ཡོད་ཟེར་གྱི་ཡོད་རེད། ད་དད་པ་ཡོད་མེད་ཅིག་ཤེས་ལེ་མ་རེད། དད་པ་ཟེར་མཁན་དེ་རྐྱེན་ངན་པ་ཅིག་འཕྲད་མ་འོངས་བར་དུ་སུ་དང་ཡིན་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཧའི་ཧའི་བའི་ཟེར་ས་ད་མང་པོ་ཡོད་ལེ་རེད། ད་བླ་མའི་དད་པ་ཟེར་མཁན་དེ་རེད་ཅིག་གི་དད་པ་རེད་གི་མ་རེད། ད་དད་པ་དེ་དག་ཐམས་ཅད་རང་སོ་སོ་རང་སོ་བསམ་བློ་ཡག་པོ་ཐོངས་ལ་དད་པ་དེ་འོས་སྦྱོར་ལྟོས། ཧ་གོ་སོང་ཨ། འོ་ཡ་འོ་ཡ། རྒྱ་གར་སྐད་དུ་དྷརྨ་དྷཱ་ཏུ།